བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཏུར་ཀི་དང་སི་རི་ཡ་རྒྱལ་ཁབ་གཉིས་ཀྱི་ནང་ས་ཡོམ་བརྒྱབ་པའི་རྐྱེན་གྱིས་མི་མང་པོར་སྲོག་སྐྱོན་དང་ལུང་པར་གོད་ཆག་ཆེན་པོ་ཕོག་ཡོད་པར་བརྟེན་ནས། འདི་ཚེས་7ཉིན་ཐུགས་གསོའི་བཀའ་ཡིག་ཞིག་སྩལ་གནང་མཛད་ཡོད་ཅིང་། བཀའ་ཡིག་དེའི་ནང་དོན་དང་འབྲེལ་བའི་སྐོར་ལ། ཏུར་ཀི་དང་སི་རི་ཡ་རྒྱལ་ཁབ་གཉིས་ཀྱི་ནང་ལ་ཨ་ནི་ས་ཡོམ་ཆེན་པོ་ཞེ་པོ་ཞིག་བརྒྱབ་བྱས། ཨ་ནི་མི་ཤི་སྐྱོན་ཆག་པའི་ཚབས་ཆེན་བྱུང་ཡོད་རེད། ཨ་ནི་དེ་ཡང་ཨ་ནི་གོང་ས་མཆོག་ནས་ཨ་ནི་ཐུགས་འཚབ་ཆེན་པོ་བྱུང་བ་དང་། ཨ་ནི་ཆབས་ཅིག་འདས་གྲོངས་ཕྱིན་པ་ཚོ་དང་རྨས་སྐྱོན་བྱུང་བ། ད་ག་ནང་བཞིན་ཨ་ནི་ཁོང་ཚོའི་ནང་མི་ཚང་མ་ཡང་ཐུགས་གསོ་དང་ཨ་ནི་ཐུགས་སྨོན་གནང་གི་ཡོད་ཅེས་བཀའ་གནང་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་གསོའི་ཕྱག་ཡིག་དེའི་ནང་ས་ཡོམ་སྐབས་མྱུར་སྐྱོབ་ལས་གཞིའི་ཐོག་རོགས་རམ་གནང་མཁན་ཚང་མར་ཐུགས་རྗེ་ཆེ་ཞུ་གནང་བ་དང་ཆབས་ཅིག་དགའ་ལྡན་ཕོ་བྲང་ཐེབས་རྩ་ནས་ཀྱང་རོགས་དངུལ་གསོལ་སྩལ་གནང་ཡོད་པའི་སྐོར་གསུངས་དོན་ལ། ད་ནང་བཞིན་གྱི་ཨ་ནི་འཛམ་གླིང་རྒྱལ་ཁབ་ད་ག་ས་ག་ནས་ཨ་ནི་ག་རེ་ཟེར་ད་དངུལ་དང་ད་དངོས་པོའི་གི་ད་རོགས་རམ་གནང་གི་ཡོད་པ་དེ་ཡང་ཨ་ནི་རྒྱལ་བ་རིན་པོ་ཆེས་ཨ་ནི་བསྔགས་བརྗོད་ཡོད་ཅེས་བཀའ་གནང་ཡོད་རེད། དེ་མཚུངས་ཨ་ནི་གོང་ས་མཆོག་ནས་ད་ལམ་ད་ས་ཡོམ་གྱི་རྐྱེན་ངན་འཕྲད་པ་དེ་ཡང་ཨ་ནི་བས་གདུང་སེམས་མཉམ་སྐྱེད་དང་ཨ་ནི་ཐུགས་གསོའི་ཆེད་ཨ་ནི་དགའ་ལྡན་ཕོ་བྲང་ཏཱ་ལའི་བླ་མ་ཐེབས་རྩ་ནས་ཨ་ནི་ཞལ་འདེབས་རྒྱ་མི་ཆུང་བ་ཞིག་རྒྱལ་སྤྱིའི་གི་ད་འབྲེལ་ཡོད་ལས་ཁུངས་བརྒྱུད་བྱས་ཨ་ནི་གཏོང་གནང་ཐུགས་གཏན་འཁེལ་ཡོད་ཅེས་འོ་འདུག་ཅེས་བཀའ་ཡིག་གནང་ཡོད་རེད། རྒྱལ་སྤྱིའི་གསར་ལམ་ཁག་གི་ནང་གནས་ཚུལ་ཐོན་གསལ་ལྟར་ན། འདི་ཚེས་6རེས་གཟའ་ཟླ་བའི་ཉིན་ཏུར་ཀི་དང་སི་རི་ཡ་གཉིས་ཀྱི་ནང་ས་ཡོམ་འགུལ་ཚད་7.8བརྒྱབ་ནས་ད་བར་ཤེས་རྟོགས་བྱུང་བར་མི་5000ཡས་མས་འདས་གྲོངས་སུ་ཕྱིན་ཡོད་པ་དང་། མི་མང་པོར་རྨས་སྐྱོན་ཕོག་པའི་ཛ་དྲག་གནས་སྟངས་འདིར་རྒྱལ་ཁབ་གང་ས་ནས་མྱུར་སྐྱོབ་ཀྱི་རོགས་རམ་གནང་གི་ཡོད་པ་བཞིན། རྒྱ་གར་ནས་རོགས་སྐྱོར་གྱི་སྡེ་ཁག་འདི་ཡང་ས་གནས་དེར་འབྱོར་ཟིན་ཡོད་པ་དང་། རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རིན་དར་མོ་དི་མཆོག་གིས་རྒྱ་གར་ནང་དེ་སྔ་གུཇ་རཱཏ་མངའ་སྡེའི་ནང་ས་ཡོམ་གོད་ཆག་གི་གནས་ཚུལ་བྱུང་མྱོང་ཡོད་པར་སོང་། ཏུར་ཀི་དང་སི་རི་ཡ་གཉིས་ཀྱི་མི་མང་ཚོས་དཀའ་སྡུག་གང་འདྲ་མྱོང་བཞིན་ཡོད་མེད་ང་ཚོས་ཤེས་ཀྱི་ཡོད། དེ་སོང་རྒྱ་གར་གཞུང་གི་ངོས་ནས་རོགས་རམ་གང་ཡོང་གནང་གི་ཡིན་ཅེས་གསུངས་གནང་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས།